བཀྲ་ཤིས་བདེ་ལེགས། Welcome to our channel. ཨོ་ད་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཡ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྒྱུན་རིང་པོ་བྱས་བྱས་ལ་ཡ་ད་འདུག་བྱས་ཐད་གཏོང་སྤྲོ་ཡིན། ད་ད་རེས་འདི་གི་བརྗོད་གཞི་འདི་ག་རེ་སྐོར་བཤད་ཡིན་ལབ་ན། དངོས་གནས་ང་ཁ་སང་ད་ལྟ་ཨེ་ཕུ་བོལ་གི་ད་ང་ཚོ་ཧྥ་རན་སི་གི་ཅིག་ད་ཨེ་ཕུ་བོལ་གི་ཨ་ནི་ཀོ་ལི་གྷལ་གཞིས་ཆགས་ནས་ཡིན་རྒྱུ། མོ་རང་གིས་ཨ་ནི་ང་ཚོ་ཧྥ་རན་སི་གི་ཅིག་གི་སྐོར་ལ་ཡ་ཏོག་ཙམ་ཅིག་སྤུ་གུའི་གནས་སྟངས་སྐོར་ལ་ཡ་ཕ་མ་ལ་ཡ་ལོ་ཟུར་དུ་གནས་བྱས་སྐད་ཆ་བཤད་ཤག་འདི་ཧང་སང་ཡག་པོ་བཤད་ཤག་ར། སྤྱིར་བཏང་མོ་རང་གི་སྐད་ཆ་ནམ་རྒྱུན་ནས་ད་སྤྱི་ཚོགས་ལ་སྐད་ཆ་མང་པོ་བཤད་པ་འདིའི་སྐད་ཆ་དེ་དངོས་གནས་ཧང་སང་ཡག་པོ་བཤད་ཤག་ཟེར་ནས་ཞུ་ཡ་ཡིན། ད་འཕྲོས་ཕྱོགས་ད་སྐད་ཆ་འདིའི་སྒང་ལ་ཡ་སྣོན་པའི་ཐོག་ནས་བྱས་ད་ང་རང་ངོས་ནས་ཅིག་ཡང་བསམ་ཚུལ་འདྲ་པོ་ཅིག་བཤད་དགོས་བསམ་བྱུང་། དངོས་གནས་ལྟད་མོ་དེ་ལྟ་དུས་ང་ནས་ནམ་རྒྱུན་ནས་ང་རང་སེམས་ལ་ཚོར་སོང་། ད་ཨ་ཙི་ཡུ་ཊུབ་སུ་ཉེ་སྟོབས་ན་གཏམ་སུ་འདུག་ད་དེ་འདྲའི་འདྲ་པོ་ཅིག་ག་ལ་སྐད་ཆ་ར་བཤད་ཡོད་ན་ག་འདྲ་ར་བྱེད་ཡོད་ན་འདྲ་པོ་བསམ་སོང་། དངོས་གནས་མོ་རང་གིས་ལབ་པ་ནང་བཞིན་རང་རེད། འདི་ག་ལ་སོ་སོའི་སྤུ་གུ་འདྲ་པོ་ཞིག་ཡོད་པ་ཡིན་ན་ཚོར་བ་ག་འདྲ་སླེབས་སྲིད་རེད། སོ་སོའི་སྤུ་གུ་འདྲ་པོ་ཞིག་འདིའི་ནང་ལོགས་ལ་ཡ་ཡོད། ཕ་ན་སོ་འདི་རྡུང་རེས་འདྲ་པོ་བྱས་གཅིག་གིས་གཅིག་ལ་ཡ་རུབ་རྒྱག་གློད་རེས་བྱས་བྱས་ན་ད་འདི་ཧང་སང་ཡ་ཐབས་སྐྱོ་པོ་འདྲ་པོ་ཞིག་རེད་བ། ད་འདིའི་ཕྱོགས་གཅིག་ནས་ཨ་ནི་ལོ་ཚད་ཀྱི་ཆ་ནས་འདི་དཀའ་ངལ་འདི་སླེབས་བསྡད་ཡོད་རེད། ཁ་ཅིག་ནི་ལོ་ཚད་ཆ་ནས་སྤུ་གུ་ད་ཁྲག་ཤེད་དེ་ཚོ་ཚ་པོ་ཆགས་བྱས་ཨ་ནི་ཁོ་རང་ཚོ་ནང་ལ་ཡ་སེམས་པ་སྐྱིད་པོ་མེད་པ་དང་ཕྱི་ལོགས་དང་ཁོ་རང་ཚོ་རུག་རུག་བཟོས་ཨ་ནི་དོན་དག་ཆུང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 ་དེ་འདི་ལ་ཡ་འདུག་བྱས་ནས། འཛིང་རེས་གློད་ཡ་སོགས་པ་གཞུ་རེས་གློད་ཡ་སོགས་པ་འདྲ་མི་འདྲ་ཡོང་བསྡད་ཡོད་རེད། ད་ཡིན་ནའི་ང་རང་སྒེར་ངོས་ནས་ཡང་ཕ་མ་ཚོ་ལ་བསླབ་བྱ་ག་རེ་རྒྱག་ཡ་ཡིན་ལབ་ཡིན་ན། ད་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཡང་དེ་གཉིས་དུ་ཨ་རི་ནས་ཡིན་དགོས་ན་བུ་མོ་མགོ་རིལ་འདྲ་པོ་ཅིག་གིས་ཡང་ངའི་པཱ་ལགས་ཨ་མ་ལགས་ང་པུ་ལིས་སི་ཊེ་ཤན་རྩིས་སྤྲད་སོང་ལབ་ནས་ཡང་ཅིག་བཟོས་བསྡད་འདུག་ཡུ་ཊུབ་པ་འདྲ་པོ་ཞིག་འདུག་བུ་མོ་ཆུང་ཆུང་ཅིག་ག་ནས་རེད་བྱས་ནས་ཧ་གོ་མ་སོང་ར། ད་འདི་ནང་བཞིན་ད་གཞི་རྩའི་གི་ད་ལོ་ཆུང་ཆུང་དེ་ཚོ་མང་པོ་ཅིག་ལ་ཡ་ད་སེམས་ཁམས་ཐོག་ནས་དཀའ་ངལ་འཕྲད་བྱས་ཨ་ནི་སོ་སོའི་ཕ་མའི་ཁ་ལ་མ་ཉན་པ་འདྲ་མི་འདྲ་བྱས་བྱས་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། ད་ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་དམིགས་བསལ་ལ་ཡ་ཕྱི་རྒྱལ་ལ་ཡོད་མཁན་ཕ་མ་དེ་ཚོ་ད་ཕ་མ་དེ་ཚོ་གི་སྤུ་གུ་བསམ་བྱས་ཨ་ནི་ཕྱི་རྒྱལ་ལ་ཡ་སླེབས་བྱས་སོ་སོ་རྦད་དེ་ཉིན་དང་མཚན་མེད་པར་དཀའ་ལས་བརྒྱབ་བྱས་སྤུ་གུའི་མ་འོངས་པ་དེ་ཡག་པོ་ཡོང་ན་བསམ་བྱས་དེ་འདྲ་བྱས་ནས་འབད་བརྩོན་ཞུ་དགོས་རེད་བ། ད་ཡིན་པ་ཡིན་ནའི་དེ་ལ་ཡ་ཨ་ནི་ང་ཚོ་སྤུ་གུ་དེ་ཚོ་གི་ད་ཅིག་བསམ་བློ་མ་འཁོར་བ་ལབ་རེད། བསམ་བློ་མ་ཐོས་པ་ལབ་རེད། འདྲ་མི་འདྲ་བྱས་བྱས་དེ་འདྲ་ཅིག་ང་ཚོ་ད་སྤྱོད་པ་ངན་པ་ལབ་རེད། ད་དེ་ད་ཅིག་གོམས་གཤིས་སྡུག་ཅག་དེ་བོད་དུ་བ་ལས་མང་པོ་འདུག་བ། བོད་དུ་བ་ལས་དཔེ་ད་དེ་སྡོད་ཁང་དེ་འདྲའི་ནང་ལོགས་རེད། སློབ་གྲྭ་དུ་བ་ལས་ཅིག་ཅིག་ཐུབ་ཚོད་བཤད། ད་ཐུབ་ཚོད་བཤད་དབང་ཡོད་བཤད་ལབ་ཡ་འགྲོ། ད་དེ་ང་སྔོན་མ་སློབ་གྲྭ་དུ་བ་ལས་ཏོག་ཙམ་ཏོག་ཙམ་ཡོང་དགོས་རེད། ད་དེ་སྤུ་གུ་སེམས་ཁམས་ཐོག་ནས་དེ་འདྲ་བྱས་ནས་དཀའ་ངལ་ཆགས་བསྡད་ཡོད་རེད། ད་དེ་བྱེད་དུས་ག་ནས་ངའི་ངོས་ནས་ཐབས་ཤེས་ཡག་པོ་འདྲ་ག་ཚོད་ཉི་མ་གཅིག་ངའི་ངོ་ཤེས་ཀྱི་ད་ང་ཚོ་ཧྥ་རན་སི་བསྡད་ཡོད་རེད། ང་ཚོ་ངོ་ཤེས་ཀྱི་དེ་མི་ཞིག་རེད། ཁོ་རང་འདི་བྱས་ཧྥ་རན་ཆི་སྐྱེ་དམན་དེ་རྒྱ་མོ་རྒྱ་མི་རང་རེད། རྒྱ་མོ་རང་རེད་རེད་བ། སྤུ་གུ་དེ་ཚོ་དངོས་གནས་ད་ཆེན་པོ་འདྲ་པོ་ཅིག་ཆགས་བྱས་དཔེ་མི་སྲིད་དེ་དུས་ཕ་མ་དེ་ཚོ་གཤིས་ཀ་གྱོང་པོ་འདྲ་པོ་ཞིག་འདུག་ཡ། འདུག་སྟབས་ད་ཧ་གོ་འདུག་ར། ཨ་ནི་ལན་པ་ཁྱོད་རང་སྤུ་གུ་ག་འདྲ་ཡོད་ལབ་པ་ཁོས་སྒྲུང་ཅིག་བཤད་སོང་ཨ། ཨ་ནི་ཁྱོད་རང་བསླབ་བྱ་ཅིག་ཡིན་ས། སྤུ་གུ་ལ་ཡ་ག་དུས་ཡིན་ནའི་བྱེད་རྒྱུ་ཡོད་མ་རེད། དེ་བྱེད་ཆོག་མ་རེད། ཕ་གི་བྱེད་ཆོག་མ། དང་པོ་ཉིད་ལ་སྤུ་གུ་མ་བྱེད་ཉིད་ལ་ཡ་སོ་སོ་ཚང་མ་དེ་བྱེད་རྒྱུ་ཡོད་མ་རེད་ལབ་ས། ཨ་ནི་སྤུ་གུ་ལ་བཤད་པ་ཡིན་ནའི་འདྲ་ཆགས་པོ་ར། གལ་སྲིད་སོ་སོའི་ཐ་མག་དེ་སྤུ་གུ་ལ་ཐ་མག་མ་འཐེན་ལབ་ནས་ཏག་ཏག་བསྡད་མ་རེད། སོ་སོའི་ཆང་རག་འཐུང་སྤུ་གུ་ལ་མ་འཐེན་ལབ་ནས་སྤུ་གུ་ལ་ཞེ་པོ་བཙིར་ཡ་ཡོད་མ་རེད་ལབ་ས་ར། གལ་སྲིད་སྤུ་གུ་ཞེ་པོ་ལག་མ་འཁྱེར་ར་མ་བྱེད། སྔོན་མ་ཁོའི་བུ་མོ་རྒན་པ་དེ་འདྲ་པོ་བྱས་ན་རྦད་དེ་རླུང་གཅིག་ཟ་བ་ཡིན་ན་རྦད་དེ་ད་སློབ་གྲྭ་དུ་བ་ལ་རྩེད་མོ་དང་སློབ་སྦྱོང་དང་ག་རེ་ཐོག་ལ་ཡིན་ནའི་ད་དྲན་གདུང་ཤུགས་ཆེན་པོ་ར། དེ་འདྲའི་སྒང་ལ་འགྲོ། ཏོག་ཙམ་ཡག་པོ་རང་དེ་མ་བྱུང་བ་ཡིན་ན་ཨང་ཀི་དང་པོ་དེ་འདྲ་ལེན་མ་ཐུབ་ཕྱིན་རྦད་དེ་ནང་གི་ཊི་ཝི་དེ་ཚོ་བཅག་རྦད་དེ་སྒེའུ་ཁུང་དེ་ཚོ་བཅག་ཞེ་པོ་བྱེད་ཀྱི་རེད་ས་ར། ཁོ་རྗེས་ལ་ཡ་རྦད་དེ་ཐབས་ཤེས་རྫོགས་བྱས། ཉི་མ་གཅིག་ཁོ་ཨ་རི་ལ་ཡ་འགྲོ་དུས་ག་ནས་འདི་ཨ་རི་དུ་བ་ལ་ཡ་སྤུ་གུ་ལག་མ་འཁྱེར་ཕ་མ་དེ་ཚོས་པུ་ལིས་རྩིས་སྤྲད་འདུག་དེ་འདྲ་བོ་ཁོ་སླེབས་པ་ཅིག་ལམ་སང་འདི་འཁོར་འདུག་ཁོའི་སྐྱེ་དམན་གྱི་སྤུན་ཀྱག་ཅིག་ཨ་རི་དང་ཁོ་ལམ་སང་ཧྥ་རན་སི་ཁ་ཅིག་གི་པུ་ལིས་སི་ཊེ་ཤན་སྐད་བཏང་འདུག་ད་ངའི་བུ་མོས་དེ་འདྲ་བྱེད་ཀྱི་འདུག་པུ་ལིས་ཀྱིས་ཁྲིད་འགྲོ་འདུག་སྤུ་གུ་ཁྲིད་འགྲོ་དུས་ད་སོ་སོའི་ཁ་པར་ནང་སྐད་བཏང་ནས་པུ་ལིས་ཁྲིད་འགྲོ་ར། པུ་ལིས་ཁྲིད་ཕར་ཁྲིད་འགྲོ་དུས་ག་ནས་ཕལ་ཆེར་སྤུ་གུ་དེ་ཉི་མ་བཞི་ཙམ་ཉར་ཡིན་ཟེར། དེ་ནས་ཚུར་གཅིག་འགྲོ་སྤུ་གུ་དཔེ་ཡག་པོ་ཆགས་ཡོད་འདུག་ས། ད་འདི་འདྲ་བོ་ད་ཕྱོགས་གཅིག་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྣམ་རྟོག་འདྲ་བོ་ལབ་ར། ད་ཨ་མ་པ་ཕ་དེ་སྤུ་གུ་པུ་ལིས་སི་ཊེ་ཤན་རྩིས་སྤྲད་ཤག་སྤུ་གུའི་ཨ་མ་རྩིས་སྤྲད་འདི་ང་ཚོ་གི་གོ་བ་ལོག་པ་འདྲ་བོ་ཅིག་ག་འགྲོ་བ་ཡིན་ན་འདི་རྣམ་རྟོག་ལ་གྱུར་བ་ཡིན་ན་ཡག་པོ་ཡོད་མ་རེད། ག་ཅི་ན་ན་འདི་གི་འདི་ཆགས་འགྲོ་གི་ར། རང་བཞིན་གྱི་ཅིག་ག་རེ། ཕ་མ་དང་སྤུ་གུ་བར་འགལ་ཟླ་འདྲ་བོ་ཅིག་ཨ་ཙི་སྤུ་གུ་དེ་པུ་ལིས་སི་ཊེ་ཤན་བཙོན་ཁང་བླུགས་དང་སྤུ་གུ་དེ་བཙོན་ཁང་ལེན་པ་སྤུ་གུའི་པ་ཕ་བཙོན་ཁང་ལ་ད་དངོས་གནས་འདྲ་བོ་དྲང་པོ་བསམ་བློ་རྒྱ་ཆེན་པོ་བཏང་བ་ཡིན་ན། ང་ཚོ་ཕ་མའི་འོག་ལ་ཡ་རོགས་པ་བྱེད་མཁན་དེ་ད་པུ་ལིས་དེ་ཚོ་འདྲ་བོ་རེད་དོ། བདེ་འཇགས་དེ་ཚོ་རྐང་བཙུགས་ནས་པུ་ལིས་ནང་ལོགས་ལ་ཡ་ཁོ་སྡེ་ཚན་མང་པོ་འདུག་བ། ཡང་གཅིག་པུ་ལིས་དེ་དུག་ལོག་གོན་ཚར་བའི་དེ་ལམ་སང་མི་དེ་ཉེས་ཅན་པ་འདི་ཁྱེད་ཁྱབ་འོག་མ་རག་ན་ང་ཚོ་པེ་རེ་སི་དུ་བ་ལ་ཡ་སྤུ་གུ་རིལ་རིལ་དཔེ་དེ་བརླག་མ་སྐྱེས་མ་ཅང་པ་མ་དེ་ཚོ་ཐབས་ཤེས་གང་ཡང་དགོས་ཀྱི་ཡོད་མ་རེད། ད་ཡང་མིན་ན་སེམས་ཁམས་ཀྱི་ཐོག་ནས་དེ་འདྲའི་བརྒྱུད་བྱས་པུ་ལིས་སྐད་བཏང་སྤུ་གུ་བཟོ་ལྟ་བཟོ་ཡ་ད་བཟོ་ལྟ་དེ་མ་བཟོ་ག་བྱས་ན་དེ་འདྲས་གཅིག་བྱས་གཉིས་བྱས་གསུམ་བྱས་བྱས་ད་དཔེ་ཐབས་སྐྱོ་བོ་ར། འདི་ག་འདི་ནང་ལོགས་ལ་ཡ་བི་ཌིའོ་འདི་ནང་དོ་ཉི་ཤུ་སྤུ་གུ་གཅིག་རྒྱབ་ལ་ཡ་ཊི་བེཊ་ལབ་ནས་ཡི་གེ་འདི་འདྲ་བྲིས་བྱས་བསྡད་འདུག་སྐོར་དེ་འདྲ་ཁོན་ཞེ་པོ་བྱས་བསྡད་འདུག་དེ་འདྲའི་འདྲ་བོ་བྱས་ན་ང་ཚོ་ཨ་ནི་རྒྱ་མི་དང་ང་ཚོ་ག་རེ་ཁྱད་པར་ཆགས་སོང་། ཨ་ནི་ང་རང་ཚོ་ནང་ལོགས་ལ་ཡ་རང་དབང་ལུང་པ་དེ་འདྲ་ལ་རུལ་འགྲོ་བའི་ཐབས་སྐྱོ་གཉིས་ནས་ག་རེ་རེད་བསམ་གྱི་འདུག་ལབ། ངའི་ཕ་མ་ལ་ཡ་དེ་དེ་སྔོན་མ་ནས་ད་ངའི་སྤུ་གུའི་སྐོར་དེ་འདྲ་ངས་མང་པོ་བཤད་ཡོད་རེད་བ། སྤུ་གུའི་སྐད་དང་དེ་འདྲ་ད་དེང་སང་སྐད་སྒང་ལ་ལྷག་སྙིང་ལ་ཡང་སྤྱོད་པ་ཀུན་སྤྱོད་ག་འགྲོ་འདུག་ ད་སྤུ་གུ་ཁ་ཤས་ནི་དེ་ད་དེང་སང་ག་རེ་ཆགས་འགྲོ་འདུག་ལ། སྤུ་གུ་དེ་ཚོ་སློབ་གྲྭ་ཏག་ཏག་མ་འགྲོ། ཁོ་རང་ཚོ་རུག་རུག་རེད། ད་ལྟའི་སྤུ་གུ་དེ་ཚོ་ཚང་མ་ལོ་ག་འདྲས་འཐུས་ཤོར་འགྲོ་བ་ལབ་ན། ད་ཕ་མ་འདྲ་བོ་ཅིག་རྒྱ་གར་ལ་ཡ་ནི་དེ་ཚུར་སླེབས་འདུག་ག་ལ། དམིགས་བསལ་པ་ཕ་དེ་ཡོད། ཨ་མ་དེ་གཉིས་ལ་ཡ་ཕྱི་རྒྱལ་ལ་སླེབས། སྤུ་གུ་པ་ཕ་དང་སྤུ་གུ་རྒྱ་གར་སླེབས་མཁན་སྤུ་གུ་དེ་དམིགས་བསལ་འཕྲོ་བརླག་མང་འགྲོ་འདུག་ཨ་ན་ཨ་མ་དེ་ཚོ་སྙིང་རྗེ། ངའི་སྤུ་གུ་ལ་ཡ་བྱམས་པོ་བྱས་ར་སོང་། ད་ཕྱི་རྒྱལ་ལ་ཡ་བསྡད་དུས་སྤུ་གུ་ཚུར་མ་ཐོན་དུས་དེ་ནས་ཕར་དངུལ་བཏང་བྱེད་དུས་སྤུ་གུ་ཨོལ་རེ་ཌི་རྒྱ་གར་དུ་དཔེ་ཁོ་རང་སྣང་བ་སྐྱིད་པོ་བཟོས་བཞག་ཆོག་པེ་ཤག་དཀའ་ངལ་མེད་པ་བྱས། སློབ་གྲྭ་ཡག་ག་ཐག་ཆོད་བཏང་། དཔེ་སྐྱིད་པོ་བཏང་བཏང་ཡ་དེ་དུས་སུ་སྤུ་གུ་ཨོལ་རེ་ཌི་འཕྲོ་བརླག་འགྲོ་ཚར། ད་པེ་ཤག་འབེལ་པོ་ཆགས་ཚར་ར། དེ་ནས་ཚུར་སླེབས་དུས་ག་ནས་དེ་སླེབས་དུས་ག་ནས་ཕ་གི་ལ་ཡ་སྤྲོད་པའི་ཆ་རྐྱེན་དེ་སྒྲོན་ཐུབ་ཡོད་མ་རེད། རང་བཞིན་སྤུ་གུ་འཁྲབ་དུས་ཉིན་ནས་ད་ཕྱེད་ཀ་བཟོ་འགྲོ་ཚར། ད་དེ་སླེབས་དུས་ག་ནས་དཔེ་དེ་རུག་རུག་རྒྱབ་བྱེད་དུས་ག་ནས་དཔེ་མི་སྲིད་དཀའ་ངལ་ཤུགས་ཆེན་པོ་འཕྲད་འདུག་ར། བྱས་ཙང་རྣམ་པ་ཚོ་འདིའི་ཐོག་ལ་ཡ་དངོས་གནས་བསམ་བློ་རྒྱ་ཆེན་པོ་བཏང་དགོས་འདུག་ད་ང་ཚོ་དེ་འདྲའི་བོད་སྤུ་གུ་དེ་འདྲའི་དཔང་རྟགས་སྟོན་བསྡད་རྒྱུ་རོ། ད་ཅིག་ཆོས་ཕང་གི་ལུགས་སྲོལ་འགྲོ་བྱས་བྱས་དེ་འདྲའི་འགྲོ་བསྡད་པ་ནི་ཐབས་སྐྱོ་བོ་ཞེ་པོ་རེད། ཨ་ནི་ད་ལྟ་ཨེ་ཕུཊ་བོལ་གྱི་བཤད་འདུག་ཨ། དཀོན་མཆོག་གསུམ་དེ་འདྲའི་ཆེ་བ་རེད། དེ་དངོས་གནས་རེད། ད་ཏེས་ཏེས་བློས་བཏང་འགྲོ་ཆེ་བ་རེད། ད་འདི་ཞེ་པོ་ཞེ་པོ་འདི་མ་གཡང་ལ་ཟ་ཡ་འདི་ཡོད་མ་རེད། རྒྱ་གར་དུ་བ་འགྲོ་འདི་ཞིག་ཅིག་དུ་བ་སྤུ་གུ་འདྲ་མར་ཅིག་ལམ་སང་སོ་སོའི་ཐག་མ་བཅད་ཉིན་ནས་པུ་ལིས་ཀྱི་འོག་འགྲོ་བར་དུ་བ་ལ་སེམས་ཁྲལ་བྱུང་མ་རེད་ར། འོ་ཅེ་སྤུ་གུ་དེ་ཚོ་ལ་བཟོ་ལྟ་ཏེས་མ་བཟོས་པས་ན་ང་ཚོ་བོད་པའི་གོམས་གཤིས་ཡག་པོ་དེ་སྤྲད་མ་ཐུབ། ཨ་ནི་འདི་འདི་གོས་ཐུང་རྐུབ་དུ་བ་ལ་ཡ་གོན་ཆས་དེ་དུ་ད་ཡང་དེ་ཧིབ་ཧོབ་སི་ཊལ་སྟོན་པའི་སྐོར་ཧིབ་ཧོབ་སི་ཊལ་སྟོན་ཡ་དེ་ཚོ་ཡང་ཁོ་ཚོ་འདྲ་བོ་ཅིག་ཡང་དེ་ཧིབ་ཧོབ་སི་ཊལ་འདྲ་བོ་ཅིག་ཞེ་པོ་ཅིག་སྟོན་ཡོང་དུས་འདུག་རེད། ད་གོས་ཐུང་རྐུབ་དུ་བ་གོན་ཆས་འདྲ་མར་ཆས་དེ་དུ་སྤུ་གུ་དེ་ཚོ་ཅིག་ཅིག་རུབ་རྒྱག་ལོས་ཅིག་དུ་བ། བྱས་ཙང་འདིའི་ཐོག་ལ་ཡ་རྣམ་པ་ཚོ་སྐུ་མཁྱེན་ཐུགས་ཁུར་གང་ཐུབ་ཐུབ་ཞིག་གནང་རོགས་བྱེད། ད་ངའི་ངོས་ནས་ཐབས་ཤེས་ཡག་ཤོས་ད་ག་རང་འདུག་སྤུ་གུ་ལ་མ་ཤེས་ན་པུ་ལིས་སི་ཊེ་ཤན་རྩིས་སྤྲད་ཡ་རེད། དེ་པུ་ལིས་སི་ཊེ་ཤན་རྩིས་སྤྲད་པ་དེ་སྤུ་གུ་ལ་མིང་ཆད་ཡོད་མ་དེ་སྐད་ཆ་ཁྱད་མ་དང་སྤྱིར་བཏང་གི་ལོ་18་འོག་ལ་ཡ་སྤུ་གུ་ནག་ཉེས་ག་ཚད་བསགས་པ་ཡིན་པ་ཡིན་ནའི་དེ་ཁོ་ཚོ་ལ་ཡ་ཅིག་བཟོ་ལྟ་བཟོ་ཡ་མ་ཤེས་འདི་ནག་ཆེན་དེ་འདི་བརྩི་གི་མ་རེད། ད་ལོ་18་རྗེས་ལ་ཅིག་ཁོ་ཚོ་ཟེར་ད་ཡིན་ནའི་རྦད་དེ་སྤུ་གུ་ཆུང་ཆུང་ཡིན་པ་ཡིན་ནའི་རྦད་དེ་འདྲ་མ་འདྲ་མང་པོ་བྱས་ན་ཁོ་ཚོ་གི་རྗེས་ལ་ཡ་དེ་ཅིག་འདུག་ཐོ་རྒྱབ་ཐོ་རྒྱབ། མིང་ཐོ་དེ་རྒྱབ་མིང་ཐོ་རྒྱབ་མང་པོ་པུ་ལིས་སི་ཊེ་ཤན་ད་རྦད་དེ་ཚར་ཆུ་ཆུང་དེ་ཆུ་མ་ལོ་18་རྗེས་ལ་ཡ་འདི་ནག་ཉེས་བྱས་པས་ན་ཆུང་ཆུང་ནས་གོམས་གཤིས་སྡུག་ཅག་འདྲ་དེ་སློབ་སྦྱོང་རབ་བྱས་འདྲ་ཞིག་རེད་མ་ཤེས། དེ་ཁྱེད་རང་སྤུ་གུ་རྦད་དེ་མི་ཚེ་འགྲོ་སྟངས་ཤོར་བཟོས་འདི་ཁྱེད་མ་རེད། ད་ང་ཚོ་ཕ་མ་ཁ་ཤས་སྤུ་གུ་ལ་དམ་དྲགས། ཕ་མ་ཁ་ཤས་ལྷོད་ལྷོད་ཚ་དྲགས་བྱས་ནས་ནི་སྤུ་གུ་འཐུས་ཤོར་ཞེ་པོ་འགྲོ་གི་འདུག་ཕ་མ་ཁ་ཤས་ཀྱིས་སྤུ་གུ་ཅིག་ཞེ་པོ་ཅིག་རྒྱུ་མ་མི་ནང་ནས་འདྲ་འདྲ་མ་འདྲ་བཟོ་བྱས་རྦད་དེ་མི་ནང་ལོགས་ཀ་ཆགས་འགྲོ་ཅོ། འོ་དེ་བྱས་ཙང་སྐུ་མཁྱེན་ད་གང་དུ་སྤང་རྒྱམ་ལོས་དེ་ཉན་དེ་དོ་བོད་སྤུ་གུ་ཆུང་ཆུང་དེ་ཚོ་བདག་པོ་རྒྱབ་ན་ཡག་པོ་རེད་ཟེར་ནས་ཞུ་ཡ་ཡིན། གལ་སྲིད་ཁྱེད་རང་ཚོས་བདག་པོ་རྒྱབ་མ་ཐུབ་བྱས་ན་ནི་ཆོས་སུ་གལ་ཆུང་མ་སོང་། ང་ཚོ་ཕྱི་རྒྱལ་ལས་སོ་སོ་ང་ཚོའི་གི་ཇོ་མ་མི་རྒྱུད་ཀྱི་ད་རིག་གཞུང་མཉམ་པོ་བསླབ་སུ་དང་མི་མཉམ་པོ་གོང་འཕེལ་བཏང་ཡ་དེ་ཁོང་ཚོ་ལ་ཡ་བྱེད་ཀྱི་ལོ་རེད། ཁོང་ཚོ་ལ་ད་ལྟ་སྤྱོད་པ་ཁོ་རང་བཟོ་མ་ཐུབ་པ་ཡིན་པ་ཡིན་ན་ད་མི་རིགས་སླར་གསོ་དང་མི་རིགས་གཅེས་འཛིན་ལ་ཡ་འགྲོ་དུས་ད་ཧ་ཅང་གི་དཀའ་ལས་ཁག་པོ་རེད། ང་ཚོ་བོད་རྒྱལ་ཁབ་ཆེད་དུ་མི་རིགས་ཆེད་དུ་ཚང་མ་གཅིག་བྱེད་འདོད་ཡོད་ར། སུས་ནས་ང་གཅིག་བྱེད་ཐུབ་འདུག་དང་པོ་ཉིད་ལ་སོ་སོའི་ནང་དེ་ཧྲ་ཏག་ཏག་བཟོས་དང་། ཕ་མ་ཚང་མ་ལོ་ལས་ཀ་ལ་འཐོམ་བསྡད་ཡ་ཡོད་མ་རེད། ད་ལས་ཀ་ཁྱེད་རང་ཚོ་སྤུ་གུའི་ཆེད་དུ་གཅིག་བྱས་སྤུ་གུར་དུག་ལོག་རྫིག་པོ་འགྲོ་ཡོད་ལ་དོ། ཨེ་ཕུཊ་བོལ་གྱི་དུག་ལོག་ཡག་པོ་ཡོད་གཅིག་བྱས་དོ་ཚོ་ཁྱད་མ་རེད་བ། སྤུ་གུ་ཁ་ཤས་ལ་ཉི་མ་ང་ཚོ་ཆུང་ཆུང་དུ་དུག་ལོག་ཡག་པོ་ད་ཆེན་པོ་ཅིག་དོ་ལྟོ་གྱོང་ར་ད་ད་ཚོ་ཆུང་ཆུང་གི་དུ་ཕ་མས་བེད་དུ་ལྷ་ལུ་ལུ་སུ་སུ་ཟ་ཕ་མ་སྤུ་གུ་མི་ཚ་ག་ཚ་སྤུ་གུའི་དོན་དག་དཀའ་ལས་རྒྱབ་ཅིག་བྱེད་ག་བྱེད་ག་བྱས་ཐ་མའི་ཐག་གཅོད་དེ་སྤུ་གུ་ཡར་མ་ཚ་ཡི་ཕ་མ་འགྲོ་ཡ་ཆོག་དེ་ཆེད་དུ་གོ་འདི་རྣམ་པ་ཚོ་སྐུ་མཁྱེན་ད་བོད་པའི་སྤུ་གུ་ལ་བདག་པོ་རྒྱབ་རོགས་བྱེད། དེ་ང་ཡི་ཁ་སང་སེམས་འཚབ་ཞིག་སླེབས་སོང་ཡ། དངོས་གནས་ད་རང་ཨེ་ཕུཊ་བོལ་གྱི་སྐད་ཆ་དེ་མི་རང་ལོག་སྤོ་ལུ་དང་ལྷོབ་སི་ཏྲ་སི་དུ་ད་སྤུ་གུ་སྐད་ཆ་ལ་ང་དེ་ཨིན་ཊ་རེ་སི་ཊིང་སླེབས་སོང་ཉན་པ། དངོས་གནས་སྐད་ཆ་ཧང་སང་ཡག་པོ་བཤད་ཤག་ར། ད་འདི་རེད། ད་ག་རང་རེད། སྐད་ཆ་སོ་སོའི་སྤུ་གུ་ལ་ཡ་སོ་སོའི་ངོས་ནས་ཞེ་པོ་ཅིག་འཛམ་བུ་གླིང་གི་ནས་ཕ་མ་དང་པོ་འགྲོ་བ་ཞེ་པོ་བྱེད་ག་ཆ་ཆ་མམ་ཇེ་ཇེ་མར་ཚང་མ་བྱུག་ག་ཆ་ཆ་ནས་རྗེས་ལ་ཡ་སྤུ་གུ་ཚོའི་སེམས་མའི་ལྗང་གུ་རྐུབ་ན་བླུགས་ཡོང་ང་། དཀོན་མཆོག་གསུམ་པོ་གཟབ་གཟབ་བྱེད་ལ་ཡིན། འོ་བྱས་ཙང་རྣམ་པ་ཚང་མ་ལོ་སྤུ་གུ་ལ་ཡིན་གཅིག་མིན་གཅིག་དམ་ཟབ་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན། དེང་སང་སྤུ་གུ་དེ་ཚོ་ཁྱད་མཚར་པོ་འདུག་སྔོན་མ་སྤུ་གུ་འདྲ་མི་འདུག་མགྱོགས་མགྱོགས་མགོ་ཚོས་འདྲ་མར་བྱེད་དོ། ཕ་མའི་ངོས་ནས་བྱས་རེད་ནི་རྗེས་ལ་ཡ་སྤུ་གུ་སོ་སོའི་དཔྲལ་ཀོ་ལ་ཡ་འགན་བཀོད་མེད་ནི་འགྲོ་སོ་ལ་འགྲོ་རྒྱུ་ར་མི་འགྲོ་བྱེད་མ་ཐུབ་ནི་ག་རེ་ནས་ཆེ་བ་བྱས་ནི་དེ་ཐབས་ཤེས་ཁྱོན་ནས་ཡོད་མ་རེད་ཅེས་ནས་ཞུ་ཡ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བྱས་ཙང་རྣམ་པ་ཚོ་ད་ད་རེས་གཟའ་པ་སངས་ནས་པ་སངས་བྱ་བ་ཀུན་ལ་བཟང་བཟང་། ཁྱེད་རང་ཚོ་བྱ་བ་བཟང་པོ་བྱེད་ཀྱིན་དྲན་པས་ནི་སོ་སོའི་སྤུ་གུ་ལ་ཡ་བདག་པོ་རྒྱབ། སོ་སོའི་སྤུ་གུ་ལ་ཡ་བསླབ་བྱ་རྒྱབ། སྙིང་རྗེ། སུས་ནས་ཕ་མ་སུས་ནས་སྐྱིད་པོ་ཡོད་མ་རེད། སྙིང་རྗེ། ཕ་གི་ན་ཡོད་རྒྱུ་ཕ་མ་སུས་ནས་སེམས་པ་སྐྱིད་པོ་ཡོད་མ་རེད། ང་ཚོར་སྐྱིད་པོ་ཡོང་མི་འདུག་སོ་སོའི་སྤུ་གུ་ཕ་གི་ན་མེད་པ་ཡིན་ནས་ཡིན་ནས་མི་རིགས་གཅིག་གི་དེ་འདྲའི་ཐབས་སྐྱོ་པོ་འགྲོ་བྱས་ན་ཐབས་སྐྱོ་པོ་དང་འོང་དེ་གི་སྐུ་མཁྱེན་རྣམ་པ་ཚོ་གང་གཟབ་གང་ལེགས་གནང་རོགས་གནང་ཟེར་ནས་ཞུ། ཨ་ནི་ཚ་པོ་ལོ་ལ་ཡ་དེའི་ནང་ལ་ཡ་བཤད་རྒྱུ་འགྲིག་པ་དང་མ་འགྲིག་པ་དེ་བྱུང་བས་ན་དགོངས་དག་ཐུགས་བདེ་ཞུ། འདི་དོན་དགོངས་འཇགས་འཚལ། འདི་དོན་དགོངས་འཇགས་འཚལ། ད་དེ་རེད། ད་ཡ་རྒྱག་ཤ་ནས་མ་རྒྱག་ཤ་ནས་ཕ་མ་སུ་འདྲ་ཅིག་ཡིན་པས་ནས་སོ་སོའི་སྤུ་གུར་བརྩེ་བ་མེད་པ་ཡོད་མ་རེད། སྤུ་གུ་དེ་འཛམ་བུ་གླིང་གི་ནས་སྐྱིད་ཤོས་སོགས་བཟང་པོ་རེད། སྤུ་གུ་དེ་ཕུགས་དེ་ཡག་ཤོས་སོགས་ཅིག་ལ་ཕ་མ་ཁ་ཤས་ཀྱིས་ཨ་ནི་རྦད་དེ་ཉིན་དང་མཚན་མེད་པར་དཀའ་ལས་བརྒྱབ་བྱས། ཁ་སྙིང་རྗེ། ཟ་ཁང་ཟེར་ན་ཨ་ཁྲག་འདུག་ཚོང་ཁང་ཟེར་ན་ཨ་ཁྲག་འདུག་ག་རེ་ཡིན་ནའི་སྤུ་གུའི་ཆེད་དུ་ཅིག་སོ་སོའི་མི་རྒྱུད་དེ་ལ་དཀའ་ངལ་མ་འཕྲད་ཡ་ཆེད་དུ་ཕ་མའི་ངོས་ནས་དཀའ་ལས་ལྷད་མེད་རྒྱག་པོ་རེད་བ། རྒྱབ་བྱས་སྤུ་གུ་དེ་ལ་ཕྱིན་ཆད་དཀའ་ངལ་མ་འཕྲད་པ་ཤོག་ཟེར། ད་ཡིན་ནའི་དེང་སང་དུས་ཚོད་སྡུག་ཅག་རེད་བ། ཕ་མའི་ངོས་ནས་སྤུ་གུ་ལ་ཡག་ཐག་ཆོད་བྱས་ནས་སྤུ་གུའི་ངོས་ནས་དེ་ཡིས་མ་ཚོར་བ་བྱས། ཨ་ནི་འོང་དེ་བྱས་ཙང་ང་ཚོ་བོད་ནས་བོད་པའི་སྐད་ཆ་ཐལ་ཕྲུག་ལབ། ད་ཐལ་ཕྲུག་ལབ་ཡིན་ན་ཆུང་ཆུང་ནས་བདག་པོ་མེད་རྒྱུ་དེ་འདི་ཚོ་ནི་ཁག་ཡོད་མ་རེད་བ་ཅིག་སྤྲང་པོའི་སྤུ་ལ་ང་ཚོ་ཐལ་བའི་དཀྱིལ་ལ་ཐལ་རྫས་རྫས་དེ་ངས་སྤྲང་པོའི་སྤྲང་ཕྲུག་ལབ་ནས་ད་ཚིག་འདི་འདྲའི་ཞོར་ད་ང་ཚོ་དེང་སང་བེད་སྤྱོད་གཏོང་དགོས་མ། དེང་སང་ཧ་ལམ་འདི་དཀའ་ལས་ཁག་པོ་རེད་བ། ཅིག་རོགས་པ་བྱེད་ཚོགས་པ་དང་འདི་འདྲ་མང་དྲགས་བྱས་ནས་སྤྱི་བཏང་ལམ་ཁ་ལྷག་ལ་དེ་ཧ་ལམ་ག་རེ་ཡིན་ནའི་ང་ཚོའི་བོད་སྤུ་དེ་ཚོ་སྐྱག་ཁྲལ་རྒྱག་དྲགས་ནས་ད་འོང་དེ་ཆེ་བོ་ད་དེའི་དཀྱིལ་སྤུ་གུ་གཅིག་ཏུ་ཕ་ཕི་བོར་ཆོས་བྱས་ནས་གོས་ཐུང་རྐུབ་ལ་ཡག་པོ་གོན་ཐུབ་ད་ཆབ་ཚ་རྒྱབ་ཐུབ་མ་རེད། གོས་ཐུང་རྐུབ་ལ་ད་ཡང་དེ་ཧིབ་ཧོབ་སི་ཊའིལ་ཞིག་སྟོན་པའི་ཁུལ་རེད་ད་སྙིང་རྗེ། ད་དེའི་ཕ་མ་འདྲ་བོ་བྱས་ན་སྤུ་གུ་དེ་ཚོ་ཟུར་ཡ་སྐད་བཏང་བྱས་བསླབ་བྱ་རྒྱབ་བྱས། ད་ཡིན་ནའི་རྡུང་གཏོར་དེ་འདྲ་བྱས་ན་དོན་དག་གལ་ཡོད་མ་རེད། ད་སྤུ་གུ་ལ་ཡ་བཟོ་བཅོས་རྒྱབ། གཙོ་བོ་སྤུ་གུ་ལ་ཡ་ཁྱེད་རང་ཚོའི་ངོས་ནས་ཤ་ཚ་ཡོད་པ་ཡིན་ན་སྤུ་གུ་དེ་ཚང་མ་ཆུང་ཆུང་རེད་འདུག་ད་ལྟ། ག་ཚད་ཡིན་ན་ལོ་18བརྒལ་ཡོད་ན་བརྒལ་ན་ད་ཁ་ཤས་དེང་སང་སྤུ་གུ་དེ་ཞེད་སྣང་ཚ་པོ་ལོ་13ཙམ་ནས་མི་རྒན་འདྲ་བོ་བྱེད་ད་རྒྱབ་ན་དོན་མི་རྒན་ཚུད་སྐབས་ད་བཀའ་དྲིན་གཏོང་པ་འདྲ་བོ་ཆུང་ཆུང་དེ་འདྲ་རེད་འདུག་མང་ཆེ། ཨོ་བྱས་ཙང་ཕ་མ་ཁྱེད་རང་ཚོ་ངོས་ནས་སྤུ་གུ་ལ་ཡག་པོ་བྱེད་དགོས་རེད། ངས་སྡུག་ཅག་རེད་རྩ་བ་ཉིད་ནས་ཞུ་མེད་ད། ཅིག་ད་ང་ཚོ་ད་ལྟ་འདི་ད་ཧྥ་རན་སི་ཡིན་པ་ད་ཐག་ཆོད་ཤག་ག་རེ་བྱས་ན་ཅིག་ད་སྤུ་གུ་དེ་ཚོ་ཕར་རྒྱག་རེས་རྒྱབ་ད་སེ་མགོ་དེ་ཚོ་ལྟ་ར་ཅིག་ཧྥ་རན་སི་གི་ཅིག་མགོ་དེ་འདི་རུ་རེད་ཤག་དུ་ལྟ་ར་ཧ་གོ་ར། འདི་ང་ཚོ་ད་དུ་བ་བསྡད་དེ་དུ་ཧ་གོ་ར། ས་ཆ་འདི་དུ་བ་ལ་ཡིན་ཟེར། ད་ཡིན་ནའི་ས་གནས་ས་ཐོག་ག་པར་ཡིན་མིན་འདི་རྩད་གལ་ཆོད་མ་སོང་ར། ད་འདི་རྩད་གཅོད་བཏང་བྱས་ནས་ང་ཁྱེད་འདི་ངའི་ལས་འགན་འདི་ཁྱེད་མ་ར་ཡིན་པས་ན་ང་ཚོ་སྤུ་གུར་བདག་པོ་རྒྱག་ཡ་དེ་ཧང་སང་ཡི་གལ་ཆེན་པོ་རེད་ད། གལ་སྲིད་ང་ཚོས་སྤུ་གུ་སྡུག་བྱས་བཞག་བཞག་པ་ཡིན་ན། ཀུ་ཤུ་རུལ་ནང་བཞིན་རུལ། ཆེད་དུ་མ་འོངས་པ་སྤུ་གུ་ཕྲུ་གུ་ཡག་པོ་ཡོད་མ་རེད། སོ་སོའི་མི་རིགས་ཀྱི་ཞབས་འདྲེན་རུ་བ་ཡང་། འོང་འདི་གི། ད་ཕྱི་རྒྱལ་དེ་ཡ་གཙོ་བོ་ད། སྤུ་གུ་འཐུས་ཤོར་འགྲོ་ལ་དེ་ཕ་མའི་ངོས་ནས་སྙིང་རྗེ། སོ་སོའི་མི་ཚེ་དེ་ལ་ཡ་སོ་སོའི་སྤུ་གུ་དེ་གཅིག་ཡིན་བསམ་བྱས་དུས་ཚོད་མང་པོ་ཅིག་ལས་ཀ་ལ་ཡ་བཏང་། སྤུ་གུ་ལ་དུས་ཚོད་བཏང་མ་ཐུབ་དགོས་ན་ནི་འདི་འདི་བྱས་ནས་ད་ཕྱིན་ཆད་སྤུ་གུ་དེ་ཚོ་མར་ཐོན་བྱས། གཅིག་གཅིག་ཨོན་ཡོད་ཤེལ་ད་བསམ་བློ་བྱས་ན་ཕ་མ་ཁ་ཤས་སྙིང་རྗེ་ལས་ཀ་བྱེད་ཡ་མང་དྲགས་དཀའ་ལས་ཁག་རླུང་དེ་སྤུ་གུ་ལ་བསྟན་དགོས་འདུག་ད་འདི་འདྲ་མང་པོ་འདུག་རེ་ཟུང་། འདི་ངས་ཉི་མ་ནས་ད་ངའི་ཡུ་ཊུབ་ནང་ལ་ལབ་བཞག་ཡོད། ཁྱོ་གའི་ལས་ཀ་མང་པོ་བྱེད། སྐྱེ་དམན་ལས་ཀ་ཞེ་དྲག་མ་བྱེད། བྱེད་དུས་ད་ང་ཚོ་སྤྱི་བཏང་བོད་པ་དཀའ་ངལ་ཆེ་ཤོས་ད་ག་རང་རེད་ད། གཅིག་ང་ཚོ་ཟང་ཟིང་གི་བདེ་བ་དེ་ལ་ཡང་མང་ཆེ་དུས་དངོས་གནས་ཀྱི་སོ་སོ་དགོས་དགོས་ཡོད་དེ་བོད་དེ་འཐུས་ཤོར་འགྲོ་གི་འདུག་དེ་ཚོ་གལ་ཆེན་པོ་རེད། རྣམ་པ་ཚོ་སྤྱི་བཏང་ད་བོད་པའི་སྐད་དང་རིག་གཞུང་དེ་ཚོ་གལ་ཆེན་པོ་རེད། དེ་ལས་ཀུན་སྤྱོད་དེའི་ཐོག་ལ་སྐུ་མཁྱེན་ད་བསམ་བཏང་རོགས་བྱེད། ང་འདི་འདྲའི་སྤུ་གུ་ཆུང་ཆུང་དེ་འདྲ་གིས་གཅིག་གཅིག་ཕར་ཚུར་རུབ་རྒྱག་ལོས་གཅིག་གཅིག་བཀོལ་གཅིག་གཅིག་ཨོན་ཡོད་ཤེས་ན་དེ་ཕྱིན་ཆད་ང་ཚོ་དེ་ཚོ་ཡ་མེད་བཏང་བཞག་པ་ཡིན་ན་མང་རུ་མང་རུ་ད་ང་ཚོ་ས་ཆ་ཁག་ཏུ་བ་ལ་ད་ཚོགས་པ་སྐྱིད་སྡུག་མང་པོ་རེད་བ། ཡང་གཅིག་སོ་སོ་ཕ་མའི་ཚོགས་གཞོན་ལ་མང་པོ་རེད། ད་སྙིང་རྗེ་ཕར་ཚུར་གཅིག་གཅིག་ཕར་ཚུར་སྤུ་གུ་ཚོ་ད་ཡིན་ནའི་ད་ལྟ་འདི་ལབ་ཏོག་སྙིང་རྗེ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་སྡུག་ཤོས་འོང་དེ་ཏོག་བོད་པའི་ངོས་ནས་སྡུག་ཅག་ཅིག་བྱས་ན་འདི་ག་ཚད་སྦས་ཐུབ་ཐུབ་སྦས་ཏོ། ཕ་ས་བས་ག་ཚད་རྒྱབ་ཐུབ་ཐུབ་རྒྱབ་ཡ་བྱོས། ད་འདི་ད་འདི་དཀོན་མཆོག་གསུམ་སྤྱི་ཚོགས་ནང་ལ་འགྲོ་ནས་སྐད་ཆ་མང་པོ་བྱས་རེད། དཔེ་བསགས་རེད། ནང་མི་གཤམ་འདྲེ་མི་རྒྱུད་གཤམ་འདྲེ་རེད། ནོར་འཁྲུལ་བཟོས་པ་ལ་ཞེད་དགོས་ཡ་ཡོད་མ་རེད། ནོར་འཁྲུལ་འདི་ཕ་སོ་སོའི་ངོས་ནས་བཅོས་པ་ཡིན་པས་ནི་འདི་ཡག་པོ་ཅིག་བཟོས་པ་ནི་འདི་བྱ་བ་བཟང་པོ་རེད་བ། ཡང་འདི་ལ་ཡང་སྤོབས་པ་ངོས་ནས་ང་ཉི་མ་ནོར་འཁྲུལ་ཤོར་སོང་དེ་དུས་ང་བསམ་བློ་འཁོར་གི་མེད། ད་ང་ད་ལྟ་སྤུ་གུ་དེ་ཚོ་གི་བྱེད་སྐབས་ནོར་འཁྲུལ་ཆེན་པོ་ཞིག་གང་མ་རེད། ཡང་འདུག་ལྟ་དུས་བྱས་ད་ཁོ་ཅིག་རྒྱབ་ར་རྒྱབ་ཉེ་རྒྱབ་ས་དེ་སང་གློག་ཀླད་དེ་ཚོ་ཞེད་སྣང་ཚ་པོ་འདུག་ག་རེ་ནས་རྒྱབ་ཤར་ཉིན་བྱས་ལོ་ཆུང་ཆུང་མང་པོ་ལ་སེམས་ཁམས་དཀའ་ངལ་འཕྲད་ཡང་ཡོད། ལས་ཀ་མང་པོ་བྱས་བྱས་འདུག་ད་དེ་སང་ཁ་ཤས་འདི་ཅིག་དགའ་རོགས་འདྲ་བོ་འཁྲབ། དགའ་རོགས་ག་ཅིག་འཁྲབ་རྒྱུ་ཡང་ལྟད་མོ་འདྲ་མ་འདི་སྤྱི་ཚོགས་ནང་ཁྱབ་ཨ་ནི་སྤུ་གུ་གདོང་སྟོན་མ་ད་དེ་ཚོ་ལ་ཡ་ཞིའུ་ཞིའུ་ཧང་སང་དགོས་ཡ་དང་ཧོན་འཐོར་དགོས་ཡ་དེ་ཡོད་པ་རེད། དེ་འདི་རྐྱེན་བར་ཆད་འདྲ་བོ་ཅིག་རྩིས་བཞག་རེད་བ། ང་ཚོ་སྤྱི་ཚོགས་ཀྱི་ཞེད་སྣང་ཚ་པོ་བཟོས་ཤོག་གོ་ར། དམིགས་བསལ་ཡུ་ཊུབ་པ་དེ་ཚོ་གི་ད་ཞེད་སྣང་ཚ་པོ་བཟོས་ཡ་ཅོ་དཔེ་ཏོག་གོ་ར། ད་འདི་རེད་གཅིག་རེད་གསུམ་རེད། ད་ཡིན་པ་ཡིན་ནའི་གལ་ཆེ་ཤོས་དེ་ང་ཚོ་ཕ་མ་དེ་ལས་དངོས་གནས་ད་ལྟ་གང་ནས་མོ་རང་ག་བསླབ་བྱ་བརྒྱབ་འདུག་ད་ག་རང་རེད། བསླབ་བྱ་བརྒྱབ་ལ་ཞིག་སྤུ་གུ་ལ་ཡང་ང་ཚོ་ཏེས་ཅིག་དོ་དམ་འདྲ་བོ་བྱས། ཨ་ནི་དཔེ་དེ་ཡང་དམ་པ་དམ་པ་འདི་མ་བྱས། སྤུ་གུ་ལ་ཡང་དཔེ་དེ་སྐྱིད་པོ་ཞེ་པོ་མ་བཞག་བྱས། སྐྱིད་པོ་ཞེ་པོ་བཞག་ནས་སྤུ་གུ་སྐྱིད་པོ་ཚོར་གི་མ་རེད། ད་སྤུ་གུ་དེ་ཚོ་དཀའ་ངལ་འཕྲད་མྱོང་ཡོད་མ་རེད། དེ་ཡི་ལ་བྱེད་ཡག་རྫོགས་ནས་ད་དུ་བ་སློབ་གྲྭ་འགྲོ་ན་ང་ཚོ་རྒྱ་གར་ཐོག་ཡིན་ན་སློབ་གྲྭ་མ་འགྲོ་བ་ཡིན་ན་དཔེ་བསགས་རོགས། ད་མ་འོངས་པ་གཅིག་ཡོད་མ་རེད། གཉིས་ཡོད་མ་རེད། ཨ་ནི་འོང་འདི་ཡི་བྱས་ཙང་ཕྱིན་ཆད་ང་ཚོ་བསམ་བློ་རྒྱ་ཆེན་པོ་ཞེ་པོ་ཞིག་བཏང་དགོས་འདུག་མ་གཞི་ད་འདི་འདྲའི་ལྷོད་ལྷོད་བྱས་བྱས་ན་ལོ་ཆུང་ཆུང་གཅིག་གཉིས་གསུམ་བཞི་ལྔ་འདི་འདྲའི་འཕྲོ་བརླག་འགྲོ་བ་ཡིན་ན་ཕངས་པོ་རེད་བ། དངོས་གནས་ལ་ཡིན། ཁྱེད་རང་དངུལ་བསགས་ལས་འདི་སྡུག་གོ་རེད་ད། ཨོ་བྱས་ཙང་མི་རིགས་དང་རྒྱལ་ཁབ་ལ་ཤ་ཚ་དང་གཅིག་ཡོད་ཟེར་བྱས་ནས་ཁ་གིས་བཤད་ཙང་གཙོ་སོ་སོའི་སྤུ་གུ་དེ་ད་ཕིའི་ནང་ལོགས་ལ་ཡ་གཅིག་ཟིང་ཆ་བརྒྱབ་དེ་ཉེ་ཟང་ཟིང་འདི་ནང་ལོགས་ལ་ཡ་སྤུ་གུ་སོ་སོའི་ཕ་མ་སོ་སོའི་འགན་འཁྲི་ལེན་བྱས་སོ་སོའི་སྤུ་གུར་བསླབ་བྱ་བརྒྱབ། འདི་དཔའ་ཞུམ་དགོས་ཡ་མ་ཞུམ་དགོས་ཡ་འདི་ཡོད་མ་རེད། ཨ་ཙི་ད་དཔེ་བསགས་སོང་། ངའི་སྤུ་གུ་བི་ཌིའོ་ནང་ཐེ་ཤག་ང་སྤྱི་ཚོགས་གཏོང་པར་དེ་གས་མ་རེད། བསླབ་བྱ་བརྒྱབ་བྱས་གང་ཐུབ་ཐུབ་བྱས་ཐབས་ཤེས་ག་ནས་སེམས་ཁམས་རིག་པ་བསྟེན་དགོས་བྱུང་ནས་རེད། ག་རེ་བྱེད་དགོས་བྱུང་ནས་བྱས་ནས་སྤུ་གུ་སྐྱོབ་དགོས། མ་འོངས་པ་སྙིང་རྗེ་ཕྱིན་ཆད་སྤུ་གུ་དེ་ཚོ་མི་ཚེ་ལ་དཀའ་ངལ་འཕྲད་ནས་དེ་སྡུག་གོ་རེད་བ། རེད་མ་རེད། ད་ངས་སྐད་བཤད་རྒྱུ་དེ་རྒྱུ་མཚན་ནི་རེད་མ་རེད་ཟེར་ནས་ཞུ་ཡ་ཡིན། རེད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་འདི་རེད་ད། ཐུགས་རྗེ་ཆེ། རྗེས་མ་ལེ་ཤ་མཇལ་འོང་། ཐུགས་རྗེ་གནང་གོ།